ཕྱི་ལོ་2024ལོའི་སྤྱི་ཟླ་3པའི་ཚེས་29རེས་གཟའ་པ་སངས་ཀྱི་སྔ་དྲོ་ལ། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་བདེ་བླག་ངང་གྲོལ་སོང་། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པ་དེ་ཟླ་བ་འདིའི་ཚེས་18ནས་29སྔ་དྲོ་བར་ཚུགས་ཡོད་པ་དང་། དུས་ཡུན་དེའི་རིང་ལས་ཁུངས་ཀྱིས་གོ་རིམ་བཞིན་སྔོན་རྩིས་སྐབས་བོད་མིའི་སྒྲིག་འཛུགས་ཀྱི་རྩིས་ལོ་2024ནས་2025ལོ་གི་ལས་ཁུངས་མ་ལག་དང་བཅས་པའི་སྔོན་རྩིས་བཀའ་འཁྲོལ་ས་ཡ་3331དང་འབུམ་མེད་22234བཅས་ཕྱོགས་བསྡོམས་མ་དངུལ་ནང་མ་ཚུད་པའི་བཀའ་འཁྲོལ་ཁག་ཏུ་བསྡོམས་ས་ཡ་57དང་སྒོར་འབུམ་85781་བཅས་གཏན་འབེབས་དང་། སྤྱི་ཡོངས་ཀྱི་བགྲོ་གླེང་ལྷུག་པོ་གནང་ཐོག་ཁྲིམས་བཟོའི་ལས་དོན་ཐད་སྒྲིག་གཞི་ཁག་བདུན་ཙམ་བསྐྱར་བཅོས་ཐུབ་པ་དང་། དེའི་ནང་ནས་བཅའ་ཁྲིམས་བསྐྱར་བཅོས་ཁྲིམས་འཆར་56དང་། བཟོ་བཅོས་ཁྲིམས་འཆར་དགུ། གསར་འཇུག་བཞི། ཕྱིར་བསྡུ་གཅིག། དཔྱ་དངུལ་ཆག་ཡང་། མང་གཙོ་རྩིས་ཁྲ་ཚོགས་ཆུང་སྐབས་12པ་བསྐོ་གཞག། གཞན་ཡང་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཁག་ཅིག་གཏན་འབེབས་གནང་ཞིང་། གོང་ཚེས་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་ཡིས་མཇུག་བསྡོམས་གསུང་བཤད་སྐབས། སྤྱི་འཐུས་རྣམ་པའི་ཆབ་སྲིད་ཀྱི་ཐོག་དགོངས་ཚུལ་སྤུངས་སའི་སྡིངས་ཆ་ཡག་ཤོས་འདི་ཡིན་ཡང་། ང་ཚོས་མང་ཤོས་འཛིན་སྐྱོང་དང་སྤྱི་ཚོགས་དང་འབྲེལ་བའི་ལས་དོན་ཆགས་འགྲོ་གི་ཡོད་པ་དང་། ཆབ་སྲིད་ཀྱི་ཐོག་ནས་སྡིངས་ཆ་གལ་ཆེ་ཤོས་ཤིག་ཆགས་ཡོད་པས། མ་འོངས་པར་དེ་ཚོའི་ཐོག་གནས་ཚད་ཡར་རྒྱས་གཏོང་རྒྱུ་གལ་ཆེ་བ་སོགས། ཐེངས་འདི་ལ་སྤྱི་འཐུས་རྣམ་པས་སྒྲིག་གཞི་ཡི་ནང་བརྗོད་པ་ཁག་ཕེབས་ཕྱོགས་སོགས་ཀྱི་ཐད་ཡར་རྒྱས་རྣམ་པ་ཡག་པོ་བྱུང་ཡོད་པ་དང་། མ་འོངས་པར་ཡང་དེ་འདྲ་གི་ཐོག་ཕེབས་རྒྱུ་གལ་ཆེ་བ། གཏན་འབེབས་བྱུང་བ་ཁག་གི་ནང་ནས་བར་སྐབས་ཤིག་སྒྲིག་འཛུགས་ལ་དཀའ་ངལ་འཕྲད་བསྡད་པ་ཕལ་ཆེ་བ་སེལ་ཐུབ་པ་དེ་གྲོས་ཚོགས་ཀྱི་བྱས་རྗེས་ཡིན་པ་སོགས་དང་། གྲོས་ཚོགས་ཀྱི་ཐོག་ནས་ཚགས་ཚུད་དུ་བཏང་སྟེ། རྒྱ་ནག་གིས་བོད་ཐོག་འཛིན་པའི་སྲིད་བྱུས་ལ་གདོང་ལེན་བྱེད་ཕྱོགས་སོགས་དང་འབྲེལ་ནས་གསུང་བཤད་གནང་གྲུབ་མཚམས། ཐེངས་འདིའི་གྲོས་ཚོགས་གྲོས་བསྡུར་བཏང་བ་དང་ལྷན་བདེ་བླག་ངང་གྲོལ་ཡོད་པ་རེད། གཤམ་ལ་ང་ཚོས་བོད་མི་མང་སྤྱི་འཐུས་ཁག་ཅིག་ལ་ད་རེས་ཀྱི་གྲོས་ཚོགས་དེ་ག་འདྲ་བྱུང་མིན་སོགས་ཀྱི་སྐོར་བཀའ་འདྲི་ཞུས་ཡོད་པས་གསན་གཟིགས་གནང་རོགས། ནི་ད་རིང་ད་ལྟ་སྐབས་17པའི་ད་ལྟ་གྲོས་ཚོགས་ཀྱི་ཚོགས་དུས་བདུན་པ་དེ་ད་རིང་གྲོལ་ཟིན་པ་རེད། དེ་སྤྱི་ཡོངས་ནས་ག་འདྲ་ཆགས་སོང་དགོངས་ཀྱི་འདུག། ད་སྤྱི་ཡོངས་ནས་ད་ལྟ་འདི་ཡག་ཐག་ཆོད་བྱུང་རེད། གང་ཟེར་ན། བཅའ་སྒྲིག་གི་ཁྲིམས་སྒྲིག་གཞི་བསྐྱར་བཅོས་ག་ལ་གང་འཚམ་ཅིག་འགྲོ་ཡོད་རེད་བ། ཨ་ནི་འདི་ནི་གཉིས་པ་དེ་ད་གནད་འགག་ཆེ་ཤོས་དེ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་ག་ནས་ན་མ་དངུལ་སྔོན་རྩིས་གཏན་འབེབས་བྱུང་བ་རེད་བ། བྱས་ཙང་འདི་ཡིན་དུས་ཙམ་པ་ད་ཕྱོགས་ཡོངས་ནས་ཡག་ཐག་ཆོད་རེད། ལགས་སོ། དེ་ནས་ད་རིང་བཅའ་ཁྲིམས་བསྐྱར་བཅོས་ཀྱི་གཏན་འབེབས་མང་པོ་ཞིག་བྱས་སོང་། ཡིན་ན་ཡང་ད་ལྟ་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བའི་དེ་མ་ཟག་པ་རེད། བྱས་ཙང་མ་འོངས་པ་དེ་དང་འབྲེལ་བའི་དཀའ་ངལ་ག་རེ་འཕྲད་དགོས་ན། ད་དེ་འདྲ་འདི་ང་ཚོ་དམངས་གཙོའི་ཀ་བ་གསུམ་ནང་ལོགས་ལས་ཀ་བ་གཅིག་ཆེས་མཐོའི་ཁྲིམས་ཞིབ་ཁང་ཆགས་ཀྱི་ཡོད་རེད་བ། བྱས་ཙང་ནི་ཀ་བ་དེའི་ནང་ལོགས་ལས་ད་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་གཞན་གཉིས་ཀས་དེ་ཚོ་གཅིག་གི་སྒྲིག་འཛུགས་ཀྱི་སྒྲོམ་གཞི་ཆ་ནས་དཔེ་མི་སྲིད་གནད་འགག་ཆགས་ཀྱི་ཡོད་རེད། ད་དེ་འདྲ་མང་གཅིག་གི་ང་ཚོ་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་ཕེབས་ཡས་ཀྱི་གྲོས་འཆར་དེ་ད་མར་ཟག་པ་ཡིན་པ་སོང་ཙང་ཕེབས་ཐུབ་ཡོད་མ་རེད། འདི་ཡིན་དུས་ཙམ་པ་ད་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་ནང་ལོགས་ལས་ད་དུང་ཡིན་ན་ཆ་མ་རྫོགས་པའི་གི་ད་ཅིག་སྐྱོན་ཆ་ཟེར་ན་རེད། གནས་སྟངས་དེ་འདྲ་ཅིག་ལྷག་བསྡད་པ་འདི་གི་ད་ཅིག་དེ་འདྲ་གནས་སྟངས་དེ་འདི་གནས་སྟངས་རེད། མ་འོངས་པའི་གནས་སྟངས་ལས་ལྟ་སྟངས་དང་བཅས་པ་ལས་དོ་ཕོག་འགྲོ་ཡས་ཀྱི་དེ་འདི་རེད། ད་ཡིན་ནའང་ཡང་ཕྱོགས་གཞན་ཞིག་གི་ཐོག་ནས་ཨ་ནི་ཅིག་ད་དེ་སྔའི་དཀའ་ངལ་འཕྲད་བསྡད་པའི་གི་དམ་འབུལ་ཞུ་ཡས་ཅིག་ཡོད་རེད་བ། བྱས་ཙང་དམ་འབུལ་ཞུ་ཡས་ཀྱི་ལམ་ལུགས་ཟེར་ན་རེད། ཨ་ནི་འདི་གཏན་འབེབས་བྱུང་བ་སོང་ཙང་འདི་ཡང་ཕྱོགས་གཅིག་ནས་ལྟ་སྟངས་གཅིག་དེ་འདྲ་ཞིག་རེད། བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དང་པོ་དེ་ལ་ད་ཁྱོན་ཡོངས་ནས་སྤྱི་ཡོངས་ནས་ད་གྲོས་ཚོགས་འདི་ད་ལྟའི་གྲོས་ཚོགས་འདི་དཔེ་མི་སྲིད་ཡག་པོ་འགྲོ་སོང་བསམ་པ་ཅིག་ཡོད། སོ་སོའི་གི་ཅིག་ང་རང་ཚོ་ཅིག་གི་གྲོས་ཚོགས་ནང་སྤྱི་བཏང་བགྲོ་གླེང་དང་མ་འདྲ་ཡོང་གི་རེད་བ། ཐོག་དང་མེད་ག་རེ་ཡིན་ན་ཡོང་གི་ཡོད་པ་ཡིན་ན་ལས་སྤྱི་ཡོངས་ནས་ཅིག་གི་བཅའ་ཁྲིམས་གཏན་འབེབས་བསྐྱར་བཅོས་བྱེད་ཡ་མང་པོ་ཅིག་ཧྲ་ཏག་ཏག་འགྲོ་བ་དང་ཨ་ནི་སྔོན་རྩིས་ཀྱི་གནས་སྟངས་འདི་ཚོ་ཡིན་ན་དཔེ་མི་སྲིད་ཡག་པོ་འགྲོ་སོང་བསམ་པ་ཅིག་ཡོད་ཞེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་རིང་བཅའ་ཁྲིམས་བསྐྱར་བཅོས་ཀྱི་དེ་འདྲའི་གཏན་འབེབས་མང་པོ་ཅིག་བྱས་སོང་། ཡིན་ན་ཡང་ད་ལྟ་ཁྲིམས་ཞིབ་པ་གི་འོས་ཆོས་དང་འབྲེལ་བའི་ཐོག་ལ་ད་ལྟ་གཏན་འབེབས་བྱུང་ཐུབ་མ་སོང་། མར་ཟག་སོང་། དེ་འདྲའི་མ་སོང་ཙང་ང་ཚོ་ལ་ད་མ་འོངས་པར་དཀའ་ངལ་ག་རེ་ག་རེ་འཕྲད་པ་རེད་བསམ། རེད། ད་ཁྲིམས་ཞིབ་པའི་འོས་ཆོས་དང་ད་ལྟ་ཕྱི་རྒྱལ་སྤྱི་འཐུས་རྒྱུན་ལས་ཞུ་མཁན་དེ་ཚོ་མར་ཟག་རེད་བ། ད་དམིགས་བསལ་ད་ལྟ་ཁྲིམས་ཞིབ་པའི་འོས་ཆོས་ཟག་ཡ་འདི་གི་དཀའ་ངལ་ཞེད་སྣང་ཚ་པོ་ད་གང་ཡང་འཕྲད་ཀྱི་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ཁོ་ཆ་རྐྱེན་ཞིག་ཡོད་རེད་ཁག་ཁག་ཞིག་ད་ད་ལྟའི་གནས་སྟངས་ལ་ག་རེ་བརྩི་གི་སྐོར་ལབ་པ་ཡིན་ན་ཆ་རྐྱེན་གང་ཡོད་པ་འདི་སྒྲུབ་མཁན་དེ་རག་གི་མི་འདུག་དོ་བདག་གང་ཟག་ཡོད་རེད་བ། འོས་མི་དེ་རག་གི་མེད་དུས་ཁོ་ཡར་ཅིག་སྤར་བཞག་པ་ཡིན་ན་མ་རག་པའི་སྐབས་དེ་ལ་ཡ་ཁ་སྐོང་བྱེད་ཡས་ཀྱི་གོ་སྐབས་ཅིག་ཡོད་རེད་བ་ཟེར་དེ་རེད། ད་ཡིན་ནའི་ལས་འདི་ལོ་10 20 30མང་པོ་འགྱངས་དུས་ཙམ་པ་ད་གང་ལྟར་གྲོས་ཚོགས་རང་གི་ཐག་གཅོད་དེ་ག་རེ་བྱུང་བ་རེད་ཟེར་ན་དེ་མ་འགྱངས་ཡང་དེ་ཆགས་པ་རེད་བ། ད་དེ་ལབ་དུས་ད་འོས་མི་འཚོལ་ཡ་ལ་ལས་ཀ་མང་འགྲོ་གི་རེད། འོས་མི་འཚོལ་ཡ་ལ་ཅིག་འོས་མི་འཚོལ་ཡ་གི་ལས་དོན་དེ་གཞི་རྒྱ་ཆེ་རུ་འགྲོ་ཡ་ཅིག་ད་ཏོག་ཙམ་ཅིག་དཀའ་ལས་མང་ང་འདྲ་བོ་ཅིག་རྒྱག་དགོས་འཁེལ་གི་རེད་བསམ་གི་འདུག་ཅི་ཡང་མ་རག་པ་ཡིན་ན་མ་རག་པའི་གནས་སྟངས་ཅིག་གི་ཐོག་ནས་ཡང་ང་ཚོ་དཀའ་ངལ་ག་འདྲ་སེལ་དགོས་འདུག་མ་འོངས་པའི་གྲོས་ཚོགས་ལ་ལྟ་ཡ་ཆགས་ཀྱི་རེད་བསམ་གི་འདུག། སྤྱི་ཡོངས་ནས་ད་བརྒྱ་ཆ་གི་སྟེང་ནས་ཡག་པོ་འདྲ་ཆགས་ཡོད་རེད། གང་ཟེར་ན་ད་ང་ཚོ་གཙོ་བོ་དེ་སྔོན་རྩིས་རེད་བ། སྔོན་རྩིས་དེ་ཆ་ཚང་པ་གཏན་འབེབས་བྱས་ཚར་ཡོད་རེད། དེ་ག་ནང་བཞིན་གི་ད་དེ་ན་གནད་འགག་ཅིག་བཅའ་ཁྲིམས་སླེབས་བསྡད་ཡོད་རེད་བ། བཅའ་ཁྲིམས་ཀྱི་ནང་ནས་ད་དཀའ་ཁག་མང་པོ་ཅིག་སེལ་ཐུབ་ཡོད་རེད། གང་ཟེར་ན་ལམ་ཁ་མང་བ་ཞིག་བཟོ་ཐུབ་རེད། ད་ཅིག་བློ་ཕམ་ཟེར་ན་ནང་དེ་ཙམ་མ་འགྲིག་ཡ་དེ་ང་ཚོའི་ག་རེ་ཟེར་ན་ཁྲིམས་ཞིབ་པ་ཆེ་བ་ཅིག་ལྷག་བསྡད་ཡོད་རེད་བ། དེ་སྤྱིར་བཏང་གི་ལམ་ཁ་ད་ཡོད་རེད་དེ། ད་ལྟ་ང་ཚོ་དབུ་ཁྱུད་ཚང་བ་ཟེར་རག་གི་མེད་ཙང་། དེ་དབུ་ཁྱུད་ཚང་བ་ཟེར་བཟོ་དགོས་གི་དང་ད་ནི་ང་ཚོ་འབད་རྩོལ་བྱེད་ཡ་ཡིན་ན་དེ་གི་ང་ཚོ་ཅིག་ལས་དོན་དེ་ཆ་ཚང་ཟེར་འདྲ་བོ་འགྲུབ་སོང་བསམ་པ་ཟེར་དྲན་སོང་སྟེ། ད་དེ་ན་དེ་ཟེར་བློ་ཕམ་དགོས་ཅིག་ག་ཁྲིམས་ཞིབ་པ་དེ་ཏག་ཏག་བྱུང་མ་སོང་བ། ད་སྤྱི་ཡོངས་ཀྱི་ང་ཚོ་ཚང་མ་གི་འཐུས་ཤོར་ཟེར་རེད། དེ་རེད་མ་གཏོགས་གཞན་པ་ཚང་མ་དཔེ་ཡག་པོ་བྱུང་སོང་བསམ་བསྡད་ཡོད་ལགས། ལགས་སོ། དེ་ནས་བཅའ་ཁྲིམས་བསྐྱར་བཅོས་ནང་ལོགས་ད་ལྟ་ཁྲིམས་ཞིབ་པའི་འོས་ཆོས་དང་འབྲེལ་བ་དེ་མར་ཟག་སོང་བ། དེ་གིས་ད་མ་འོངས་པ་ང་ཚོ་ལ་དཀའ་ངལ་ག་རེ་འཕྲད་རེད། ད་དེ་བསམ་བློ་གཅིག་བཏང་ན་ང་ཚོ་མང་གཙོ་ཀ་གསུམ་བཟོ་ནས་བཤད་ཀྱི་ཡོད་རེད་བ། ད་ལྟ་ང་ཚོ་ཁྲིམས་ཞིབ་ཁང་གི་ནང་ལོགས་ལ་ད་ཁྲིམས་ཞིབ་པ་ཆེ་བ་དང་གཞན་གཅིག་ཡོད་ཀྱི་ཡོད་མ་རེད་བ། དེ་མེད་པ་ཡིན་དུས་ད་ཁང་པ་ཡོད་པ་གཅིག་ར་ནང་ལས་བྱེད་ཡོད་པ་ཙམ་ཞིག་འགྲིག་གི་མ་རེད་བ། ཡིན་གཅིག་མིན་གཅིག་ཁྲིམས་ཞིབ་པ་དགོས་དགོས་རེད། ཁྲིམས་ཞིབ་པ་ཆེ་བ་དེ་དེ་ནི་གི་བསྐོ་མ་ཐུབ་པ་ཡིན་ན་མང་གཙོའི་ཀ་གསུམ་དེ་དེ་ཚོ་དོ་ཕོག་འགྲོ་གི་འདུག་བ། འོ་དེ་དེ་ཚོ་གནད་འགག་རེད་བསམ་སོང་། དོ་དེ་ཡིན་ལགས། སྤྱི་ཡོངས་ཀྱི་གྲོས་ཚོགས་ཚོགས་དུས་དེ་ད་ལྟ་ང་ཚོ་ཚོགས་གཙོ་གི་གདོང་བརྒྱབ་པ་ནང་བཞིན་རེད། ད་བོད་མི་སྒྲིག་འཛུགས་ལ་ཉེ་ཆར་འཕྲད་ད་ལོ་གཅིག་གཉིས་སྔོན་ལ་འཕྲད་བསྡད་པའི་གི་དཀའ་ངལ་ད་མང་ཆེ་བ་རོ་ཅིག་སེལ་ཚར་རེད། དེ་ཡག་པོ་ཞེ་པོ་ཅིག་བྱུང་སོང་བསམ་གི་འདུག་གྲོས་ཚོགས་དེ། ལགས་སོ་རྒན་ལགས། དེ་ནས་ད་རིང་བཅའ་ཁྲིམས་བསྐྱར་བཅོས་གཏན་འབེབས་མང་པོ་ཞེ་པོ་བྱས་སོང་། ཡིན་ན་ཡང་ད་ལྟ་ཆེས་མཐོའི་ཁྲིམས་ཞིབ་པ་གི་ད་ལྟ་ཁྲིམས་ཞིབ་པ་གི་འོས་ཆོས་དང་འབྲེལ་བའི་ཐོག་ལ་ད་ལྟ་གཏན་འབེབས་བྱེད་ཐུབ་མ་སོང་བ། དེ་འདྲའི་མ་སོང་ཙང་མ་འོངས་པ་ཡང་དཀའ་ངལ་འཕྲད་ཡ་དང་འཐུས་སྒོ་མ་ཚང་བ་ག་རེ་ཡོང་གི་རེད་བསམ་གི་འདུག་དེ་རེད། ད་ཁྲིམས་ཞིབ་པ་གི་གནད་དོན་ཐོག་ལ་ཐག་གཅོད་མ་ཐུབ་པ་དེ་དཀའ་ངལ་ཆེ་ཐུག་ས་དེ་ད་ཡིག་ཆ་ཨང་39སྒང་ལ་ཐུག་བསྡད་ཡོད་རེད། ད་ང་ཚོ་ཡིག་ཆ་ཨང་39པ་དེ་མེད་པ་བཟོ་ཡ་ལ་ད་ཡིག་ཆ་ཨང་39པ་དེ་གྲོས་ཚོགས་ནང་བཞག་ཡ་དེ་མེད་པ་བཟོ་དགོས་ཀྱི་ཡོད་ན་ང་ཚོ་གྲོས་ཚོགས་ནང་ལ་འཁྱེར་ནས་མེད་པ་བཟོ་དགོས་ཀྱི་ཡོད་རེད། གྲོས་ཚོགས་ནང་འཁྱེར་ལ་དང་པོ་ང་ཚོ་སྤྱི་འཐུས་45གི་ཡིག་ཆ་ཨང་39པ་དེ་གྲོས་ཚོགས་ནང་བཞག་པ་དང་གྲོས་ཚོགས་ཀྱི་ཡིག་ཆ་ཡིན་པ་ངོས་འཛིན་བྱས་པའི་ཐོག་ནས་ཨ་ནི་ང་ཚོ་མེད་པ་བཟོ་དགོས་དེ་གལ་ཆེན་པོ་རེད་ཞུ་གི་ཡོད། ལགས་སོ། ཐུགས་རྗེ་གནང་།